སྒྱུ་མ་ཁོ་ན་ཡིན་པས་ཁྱབ་གསུངས་འདུག་དེ་ལྟར་འཇིག་རྟེན་ལམ་གྱི་འཇིག་རྟེན་ལམ་གྱི་དུས་སྐབས་སུ། གནས་ལུགས་དེ་འཇལ་བྱེད་ཀྱི་རིགས་པ་ཚད་མ་རེད། ཨོ་ཡ། མ། ཐམས་ཅད་ནི་ད་ལེན་ད། ང་ཚོ་འཇིག་རྟེན་ལ་ཐོབ་ཤོར་གྱི་ནི་སྐབས་སུ་དོན་དག་འཇལ་བྱེད་ཀྱི་རིགས་པ་ཡིན། རིགས་པ་ཚད་མ་དེའི་རྟོགས་བྱ་དེ་བྱེད་པའི་གནས་ལུགས་ཡོད་མ་རེད། ཡོད་མ་རེད། ད་ཉི་ལོ་ཀུན་ལ་མ་འགྲོ་ཟེར་བ། ས་ཆུ། ཟེར་མ་མྱོང་། ས་ཆུ། ཁྱེད་རང་དྲིན་ལ་མ་ད་ཡ་སོ་ད་ཆུ་ཉོ་ད་ཆུ་ཉོ། དེ་ལྟར་རིགས་པ་ཚད་མ་སྤོང་གི། ཡ་ཁྱོད་ཀྱི་ངོ་བོ་ལ། ཡ་དོན་སྤྱི་ཅི་སྣང་བ། ག་རེ་ཡོད། ཁྱོད་ཀྱི་ངོ་བོ་ལ། རིགས་པ་ཚད་མ་སྤོང་གི། ཡ་ཁྱོད་ཀྱི་ངོ་བོ་ལ། གཉིས་སྣང་གིས་གྲུབ་པ། ཁྱོད་ཀྱི་ངོ་བོ་ལ་གཉིས་སྣང་གིས་གྲུབ་པ་ཡོད་པ་ཡིན་པར་ཐལ། ཁྱོད་ཀྱི་ངོ་བོ་ལ་དོན་སྤྱི་སྣང་བ། ཁྱབ་པ་མ་བྱུང་། དོན་སྤྱི་སྣང་བ་ཡོད་ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། གང་ཚེ། ཁྱབ་པ་མ་བྱུང་། དམ་བཅའ་ང་། ཁྱོད་ཀྱི་ངོ་བོ་ལ་ཀ་བ་མ་གྲུབ་པར་རྟོགས་པའི་ཚད་མ་རེ་ཡོད་ན་སྐྱོན་མེད་པ་ཡིན་པར་ཐལ། དེ་ལྟར་དོན་དག་འཇལ་བྱེད་ཀྱི་རིགས་པའི་དོན་ངོ་བོ་ལ་ཀ་བ་མ་གྲུབ་པ་དེ་ཇི་ལྟར་གྲུབ་གང་ཞིག་ལ། ཀ་བ་མ་གྲུབ་པ་གྲུབ་ཐལ། ཀ་བ་མ་གྲུབ་པ་ཡིན་པའི་ཕྱིར་ཐལ་གི། དེ་མ་གྲུབ་པ་གྲུབ་པ་ཐལ་མ་གྲུབ། དེ་མ་གྲུབ་ཐལ་ཀ་བ་མ་གྲུབ་པ་ཡིན་པའི་ཕྱིར་ཐལ་གི། འོ་ཡ་ད་དེ་ལྟར་དོན་དག་འཇལ་བྱེད་ཀྱི་རིགས་པའི་དོན་ངོ་བོ་ལ་ཀ་བ་བོན་གྱི་མ་གྲུབ་པ་མ་ཡིན་པར་ཐལ། མ་གྲུབ་པ་ཡིན། མ་གྲུབ་པ་མ་གྲུབ་ཐལ། མ་གྲུབ་པ་ཡིན་ན་མིན། ཡིན། འོ་མ་གྲུབ་པ་ཡིན་ཟེར་དེ་གི་ཅི་འདུག་ལོ། འོ་ཡ། ད་མ་གྲུབ་པ་ལ་རྟོག་པ་ཡོད་པར་ཐལ། ཐལ། འོ་འོ་འོ། འོ་ན་འོ་ན་འོ་ན། ཡོད་ན་མེད། མེད། མ་གྲུབ་པ་རྟོག་པ་ཡོད་ན་མེད། མེད། ཚ། རྟོག་པ། ཚ། ང་ཡོད། ཚ། ང་ཡོད། འོ་ཡ། ད་ཡིན་ན་ཡིན་ན། ད་ཡིན་ན་ཡིན་ན། ང་ཡོད། འོ་ཡ་ད་ཡིན་ཨ། ད་འོ་ཡ་ད་ཅི་རེད། ད་ས་ཤ་ཚ་ད་ནི་ངས་ལན་ཆ་ཚ་རྒྱག་རེད། ད་ད་ས་ཡང་འདྲ་མི་འདྲ་མང་པོ་སྐྱེ་ངས་མི་སྐྱེ་གོ། ད་ཅི་ཨ། ད་ཅི་ཨ། ད་ཨ་མ་ཐང་ཆུང་འདི་ལ་ཚ། དོན་གཅོད་རེད་པ་ཅི་བྱེད། དོན་གཅོད་རེད་པ་ཅི་བྱེད། གང་ཟག་དེ་ལ་ཡོད་མེད་ལྟོས་ཡོད་མེད་ཀྱི་ཚེ་དེ། གང་ཟག་དེ་ལ་ལྟོས་ཡོད་མེད་ཀྱི་ཚེ་དེ། གང་ཟག་དེ་དེ་གང་ཟག་དེ་ལ་ལྟོས་ཡོད་མེད་ཀྱི་ཚེ་དེ། གང་ཟག་དེ་དེ་ཁྱོད་ལ་དེ་ལྟོས་པའི་ཤེས་པ་དང་ཟེར། དེ་ན་གང་ཟག་དེ་མ་ཡོད་སོ་དོ་ན་ཡོད་སོ། འོ་ན་མ་མ་མ། ངས་ཤོད་ངས་ཤོད་ངས་ཤོད་ཡ། སྒྲ་རྟག་པ་རུ་ཁས་ལེན་པའི་ཕྱི་རོལ་གྲངས་ཅན་པོ་གོ་ཅི། ཁྱོད་ཀྱི་ལ་སྒྲ་རྟག་པ་མེད་ཡིན་པར་ཐལ། ཁྱོད་ཀྱི་དེ་ལ་སྒྲ་རྟག་པར་རྟོགས་པའི་ཤེས་པ་རེ་མེད་ཕྱིར། རྟོགས་ཐབས་མེད། ཆ་གི། ཕྱི་རོལ་གྲངས་ཅན་པོ་གོ་ཅི། སྒྲ་རྟག་འོ། གྲངས་ཅན་པའི་ངོ་ལ་སྒྲ་རྟག་པ་མེད་ཡ་ཐལ། སྒྲ་མ་མ་མ། སྒྲ་མི་རྟག་པར་ཁས་ལེན་པའི། འོ་སྒྲ་རྟག་པར་ཁས་ལེན་པའི། དེ་ལྟར་ཕྱི་རོལ་གྲངས་ཅན་པ་གོ་ཅི། ཁྱོད་ཀྱི་ལ་སྒྲ་རྟག་པ་རེ་མེད་ཡིན་པར་ཐལ། ཁྱོད་ཀྱི་ལ། ཁྱོད་ཀྱི་ལ་སྒྲ་རྟག་པ་རེ་རྟོགས་པའི་ཤེས་པ་མེད་ཕྱིར་ཆ་གི། འོ་ཡ་དེ་ལྟར་ཡོད་ཡིན་པར་ཐལ། ཁྱོད་ཀྱི་ལུས་ལ་སྒྲ་རྟག་པ་ཡོད་ཕྱིར་རྟགས་ཆ་གི། ཙ་ཙ། ལགས་སོ་ལགས་སོ། ལགས་སོ། མ་མ་མ་མ། ཁྱོད་ཀྱི་ཡོད་པ་རུ་འདོད་ན། ཁྱོད་ཡོད་པ་རུ་རྟོགས་པའི་ཚད་མ་ཡོད་དུ་གོ་ཆ། ཁྱོད་ཀྱི་ཡོད་པ་རུ་འདོད་ན་ཅི་ཤར། མི་དགོས་སོང་དུ། སྒྲ་རྟག་པ་རུ་ཡོད་པ་རུ་འདོད་པའི་གང་ཟག་པོ་ཅི། ཨ་མ་ཐལ་འགྱུར་བའི་ལུགས་ལ། ཡ། ཨ་མ་ཐལ་འགྱུར་བའི་ལུགས་ལ། ཡ། ཐ་སྙད་ཚད་མ་ཡོད་ན། ཡ། ཚད་མ་ཡོད་ཡིན། མ་ཆོག་ཐལ། ཐ་སྙད་ཚད་མ་ཡོད་ན་ཐ་སྙད་ཚད་མ་ངོ་ལ་ཐ་སྙད་ཚད་མ་ཡོད་པའི་ ཕྱིར། ཐལ་འགྱུར་བའི་ལུགས་ལ། ཐ་སྙད་ཚད་མ་ཡོད་ན། ཚད་མ་ཡོད་ཡིན། མ་ཆོག་ཐལ། ཁྱོད་ངའི་ནང་མ་ལངས་གོ་དགའ་བཞད་ཀྱི་ཉི་མ་ཤར། ཨ་ཕོ་ངའི་འཛིན་ཚན་དམ་བཅའ་ག་རེ་འདུག་ཧ་མ་གོ། འཛིན་ཚན་ཧ་གོ་རེད་བ། ཨ་མ་ཐལ་འགྱུར་ལུགས་ལ་ཐ་སྙད་ཚད་མ་ཡོད་ལབ་སོང་བ། ཐ་སྙད་ཚད་མ་ཡོད། ཐ་སྙད་ ཡོད་ལབ་སོང་བ། ཡོད་མེད། ཡོད་ལབ་སོང་བ། ཨོ་ཁོ་ཨ་མ་ཐལ་འགྱུར་ཚད་མ་ཡོད་ན་ཁོ་ཐ་སྙད་ཨ་མ་ཐལ་འགྱུར་ལུགས་ལ། ཀ་བ་ཐལ་འགྱུར་ཀ་བ་དབུ་མ་ཐལ་འགྱུར་པ་ལ་བློ་ཡོད་ཟེར་ན་ཀ་བ་དབུ་མ་ཐལ་འགྱུར་པ་ཐ་སྙད་ཚད་མའི་ངོ་ལ་ཡོད་ཟེར་བ། ཚད་མའི་ངོ་ལ་མེད། ཁྱོད་ཡིན་བ། སྟོང་ཕྱོགས་ཀྱི་ཚད་མའི་ངོ་བོ་ལ་ཀ་བ་མེད་ཀྱང་། ཨ་མ་ཐལ་འགྱུར་བའི་ལུགས་ལ་ཐ་སྙད་ཚད་མའི་ངོ་བོ་ལ་ཡོད་ཟེར་བ་དེ། དེ་རེད། ད་དེ་ཁས་ལེན་ངོ་སོང་ཡིན་པའི་ཕྱིར། ཁྱབ་པ་མ་རེད་བ། རེད་བ། ང་ཏན་ཅི་དོ་ལོ། ཨོ་ད་ཁྱེད་ཧ་གོ་ན། དེ་མགོ་ནི་ཁྱེད་མགོ་འཁོར་ག་གི་ཡིན་མེད་གི། ང་མགོ་འཁོར་ལ། ད་ཁྱེད་མགོ་ནི་མགོ་འཁོར་གི་ཡོད། ད་ཁྱེད་ཡིན་བ། རེད་རེད་ལགས་སོ། ག་རེ་ཅིག་འདུག་འདུག་ཁོ་ཁྱོད་འདི་གི་དམ་བཅའ་ག་རེ་ལས་འདུག་འདུག་སྤྲུལ་པ་དང་བཅས་པ་མ་རེད། འདི་གི་དམ་བཅའ་བ་ཁྱོད་མ་རེད། ཁྱོད་ཀྱི་ཆོས་ཉིད་རྟོགས་འདུག་སྤྲུལ་པ་དང་བཅས་པའི་ཚུལ་གྱིས་རྟོགས་མ་རེད། ཁྱོད་སྤྲུལ་པ་དང་བཅས་པ་རེད། ཁྱོད་ཀྱི་ཆོས་ཉིད་རྟོགས་ཡོང་དུས་སྤྲུལ་པ་དང་བཅས་པའི་ཚུལ་གྱིས་རྟོགས་མ་རེད། ཁྱོད་སྤྲུལ་པ་དང་བཅས་པ་རེད། དེ་ངས་ཁྱིམ་ཆ་རེད། དེ་རེད། ཁོ་རང་གི་ཡོད་རྟོགས་ཡོང་མི་ར། སྤྲུལ་འཛིན་མ་རེད་འདུག་ར། ཁོ་རང་སྤྲུལ་འཛིན་གྱི་བློ་མ་རེད། སྤྲུལ་འཛིན་གྱི་བློ་ཡིན་པར་ཐལ། སྤྲུལ་འཛིན་གྱི་ཡུལ་ཡིན་པར་ཐལ། ཁྱོད་ཡུལ་དང་ཡུལ་ཅན་ཡུལ་དང་ཡུལ་ཅན་དུ་བྱེད་པའི་གི་ཡ་ཤེས་པ་ཡིན་པས་ཤག་དེ་ནི་རྗེས་དཔག་ཚད་མ་དེ་ལ་གོ་ལ། ཁྱོད་དེ་ཁྱོད་ཡུལ་དང་ཡུལ་ཅན་གྱི་ཡིན་གྱི་ཤེས། ཁྱོད་ཡུལ་དང་ཡུལ་ཅན་བྱེད་ན་ཁྱོད་སྤྲུལ་པ་དང་བཅས་པའི་ཡིན་དེ་གི་བློ་ཡིན་པས་ཡ་ཆ་ཡིན་ཤག་སྤྲུལ་པ་དང་བཅས་པའི་བློ་ཡིན་པས་ཆ། འོ་ལ་སོ། སྤྲུལ་བཅས་ཀྱི་བློ་ཡིན་པས་ཆ་ཡིན་ཤག་སྤྲུལ་བཅས་ཡིན་མིན་དེ་དེ། སྤྲུལ་བཅས་དང་ཡང་བཅས་ཀྱི་ཤེས་པ་དེ་གཉིས་སྣང་གི་ཤེས་པ་ཡིན་མིན་དེ་དེ། ཡུལ་དང་ཡུལ་ཅན་དུ་བྱེད་མི་བྱེད་ལ་འཇོག་དགོས་པ་ཡིན་པས་ཞེས་དེ་གོ་བ་ར། དེ་མ་རེད། དེ་སྤྲུལ་བཅས་ཀྱི་བློ་མ་རེད། དེ་འཇོག་དགོས་ར། དེ་ལྟ་ན་ཁྱེད་ཚོ་སྤྲུལ་བཅས་དང་ཡང་བཅས་དང་ཡང་བཅས་དང་གཉིས་སྣང་གི་དེ་ག་རེ་ཟེར་གི་འདུག་ཡུལ་དང་ཡུལ་ཅན་དུ་བྱེད་པའི་སྒོ་ནས་ཡིན་ཟེར་གི་ཡ། དེ་འདྲའི་གི་རྟོག་བྱ་དེ་འདྲའི་རྟོག་བྱ།